བ་ལ། ག་ཟུག་ནོག་ཞུས་པ་ཡིན་ན་དེ་ནི་སྙིང་རྗེ་ཆེན་པོ་སྐྱེ་བ་མང་པོའི་རིང་ང་སྒོམ་མ་མཛད། མང་པོའི་རིང་ང་སྒོམ་མ་མཛད། བསྐལ་པ་མང་པོའི་རིང་ང་སྙིང་རྗེ་ཆེན་པོ་དེ་ནི་ཉམས་ལེན་མཛད་པ་ལ་དེ་ནི་ཐུགས་རྗེ་ཆེན་པོ་ཟེར་མཁན་པོ་འཁྲུངས་ཏེ་ནོག་ཞུས་ཏེ་ནོག་ཨ་ལ། དོ་ལ་མགོན་པོ་ཐུགས་རྗེ་ཆེ་ལྡན་པ་གསུང་བ་མཛད་དེ་ནོག། དོ་གསུངས་པ་ཟེར་ནི་ཁྱད་ཆོས་དང་པོ་སངས་རྒྱས་ལ་དེ་ནི་ཐུགས་རྗེ་ཆེན་པོ་དེ་ནི་ང་དང་རྒྱུད་ལ་ཡོད་ཀྱག་ཟེར་རེད། ད་དེ་སྟེང་ནས་དེ་ནི་ཁྱད་ཆོས་གཉིས་པ་དེ་ནི་སངས་རྒྱས་ལ་དེ་ནི་ག་ཟུག་ཅིག་ཡོད་ཀྱག་ཞུ་བ་མཉམ་པོ་སངས་རྒྱས་པོ་ཁྱེད་རེ་དེ་ནི་སྐྱེ་བ་དུ་མ་སྙིང་རྗེ་ཆེན་པོ་བསྒོམས་པ་ལ་བརྟེན་ནས་ཅི་ཡོང་ཀྱག་ཞུས་པ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་པོ་ཐོབ་ཀྱག། ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་མཁན་པོ་ཡོང་ཀྱག་ཟེར་ཤེས་པོ་ལ། དེ་ནི་ཐམས་ཅད་མཁྱེན་པས་གསུང་བ་མཛད་དེ་ནོག་ལ། འོ་ན་ཐམས་ཅད་མཁྱེན་པ་ཟེར་ནི་ཅི་གསུངས་ཀྱག་ཞུ་བ་མཉམ་པོ་དེ་ནི་ང་དང་སེམས་ཅན་ཀུན་ལ་གང་ལ་གང་འདུལ་གྱི་ཆོས་བསམ་པ་དང་མཐུན་པ་ཡང་མིན་ན་ང་དང་ག་ཟུག་ཅིག་ཆོས་དགོས་ཤ་འདུག་དེ་ན་ད་ཙོགས་དེ་ནི་ཆོས་ཤིག་བསྟན་ན་མཛད་ཀྱག་ཟེར་ཤེས་པོ་ལ་ཐམས་ཅད་མཁྱེན་པའི་སྟོན་པ་པོ་གསུང་བ་མཛད་དེ་ནོག་ལ། དོ་གསུངས་པ་དེ་ནི་དེ་སངས་རྒྱས་བཅོམ་ལྡན་འདས་པོ་ཁྱེད་རེ་ང་དང་ཚང་མས་བསོད་ནམས་བསགས་བྱ་ཟེར་དེ་ནི་ཞིང་ང་ནོག། ཡོན་ཏན་འབྱུང་བྱ་ཟེར་ཞིང་ང་ནོག་ཟེར་ནོག་པ། ཞིང་ཟེར་གི་ཞ་གི་གུ་ཞི་ཞིང་ང་ཞིང་ཟེར་ན་ས་ཀྱད་པོ་ལ་ཟེར་ནོག། ས་གནས་པོ་ལ་ཟེར་ནོག་ལ། ང་དང་ཞིང་ནས་སྟོན་ཐོག་བྱུང་ང་ནོག། གྲོ་ཡོང་ནོག། སྲན་མ་ཡོང་ང་ནོག་ལ་ཞིང་ནས། ཅི་ཟེར་ན་ས་ཀྱད་དེ་ནི་ང་དང་ཅི་བྱུང་ང་ས་ཀྱད་དེ་ནི་གྲོ་ཡོང་སྲན་མ་ཡོང་བ་ཟེར་ནི་དོ་ལ་ཞིང་ཞུས་ཏེ་ནོག་པ། འོ་ན་ཙོགས་སངས་རྒྱས་བཅོམ་ལྡན་འདས་ནི་ང་དང་ཅི་བྱུང་ང་ནོག་ཟེར་ན་བསོད་ནམས་བྱུང་ང་ནོག། ཡོན་ཏན་བྱུང་ང་ནོག་ཟེར་ཤེས་པོ་ལ། དེ་ནས་བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་གསུང་བ་མཛད་ནོག་ལ། སངས་རྒྱས་བཅོམ་ལྡན་འདས་དེ་བསྟེན་པ་ཡིན་ན་ང་དང་བསོད་ནམས་བསགས་ག་ནོག། སངས་རྒྱས་བཅོམ་ལྡན་འདས་རྗེས་སུ་བསླབ་པ་ཡིན་ན་ཡོན་ཏན་ཚང་མ་འབྱུང་ང་ནོག། དོ་གསུངས་པ་ཟེར་ནི་དེ་བཞིན་གཤེགས་པ་ཁྱོད་ལ་ཕྱག་འཚལ་ལོ་ཟེར་མཁན་པོ་སངས་རྒྱས་ལ་དེ་ནི་བསྟོད་པའི་བསྟོད་པ་ཡིན་ནོག། དེ་སྟེང་པོ་ནས་དེ་ནི་ང་དང་ཆོས་རྗེས་སུ་དྲན་པ་ཡང་ན་ཆོས་ལ་བསྟོད་པ་དེ་ནི་ཆོས་ངོ་སྤྲོད་ག་ཟུག་ཅིག་ལ་མཛད་ད་ནོག་ཞུས་པ་ཡིན་ན། རྟག་པའི་འདོད་ཆགས་བྲལ་བར་གྱུར། དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་དམ་པ་མཆོག་གྱུར་པ། ཞིང་གྱུར་ཆོས་ལ་ཕྱག་འཚལ་ལོ་གསུང་བ་མཛད་དེ་ནོག་པ། དོན་དག་པོ་ཅི་ཞུས་ཏེ་ནོག་ཞུས་པ་ཡིན་ན་དེ་ནི་ཆོས་ཆོས་ཟེར་ནས་ག་ཟུག་ཅིག་ལ་ཞུ་ནོག་ཞུ་བ་མཉམ་པོ། དེ་ནི་ཀའོ་ཉམས་ལེན་བཅོས་པ་ཡིན་ན་དེ་ནི་ང་དང་འདོད་ཆགས་དང་བྲལ་བ་ཐོབ་བྱ་ཅན་པོ་ལ། ཡང་ན་དེ་ནི་ཉོན་མོངས་དུག་གསུམ་དང་བྲལ་བ་ཐོབ་ན་ནི་ཆོས་ཡིན་ནོག་ཞུས་ཏེ་ནོག་ལ། རྟག་པའི་འདོད་ཆགས་བྲལ་བར་གྱུར། ཡང་མིན་ན་དེ་ནི་ག་བོ་དེ་ནི་ང་དང་ཉམས་ལེན་བཅོས་ཏེ་མ་མཐའ་ཡང་དེ་ནི་ངན་སོང་ལ་གྲོལ་བྱ་ཞིག་ཡོད་པ་ཡིན་ན་ནི་དེ་ནི་ལྟོ་ཆོས་ཡིན་ནོག་ཞུ་ཤེས་པོ་ལ། དགེ་བས་ངན་སོང་ལས་གྲོལ་ཞིང་ཞུས་ཏེ་ནོག་ལ། དེ་ཚང་མའི་ནང་ནས་དེ་ནི་སངས་རྒྱས་ཚང་མ་ལོགས་སེ་དེ་ནི་གཅིག་ཏུ་བསྡུ་ཤེས་དེ་ནི་ཚང་མའི་ས་དྲག་ཤོས་པོ་ཆོས་ཀ་བོ་ལ་ཞུ་བ་ནོག་ཞུས་པ་ཡིན་ན་དོན་དམ་པའི་བདེན་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཆོས་ཞུ་བ་ནོག་ཟེར་རེ་དེ་ནི་ང་དང་གཅིག་ཏུ་དམ་པ་མཆོག་གྱུར་པ་གསུང་བ་མཛད་དེ་ནོག། དོ་ལ་ཆོས་ཞུ་དགོས་ཤེས་པོ་ཅི་ནོག་ཞུ་བ་མཉམ་པོ། ཞི་གྱུར་ཆོས་ལ་ཕྱག་འཚལ་ལོ་ཟེར་རེ་དེ་ནི་ང་དང་སྡུག་བསྔལ་ལ་ཞི་བའི་ཞི་བ་སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་ཡོང་ནོག། དོ་གསུངས་པ་ཟེར་ནི་ཞི་གྱུར་ཆོས་ལ་ཕྱག་འཚལ་ལོ་གསུང་བ་མཛད་དེ་ནོག་ལ། ད་དེ་སྟེང་པོ་ནས་དེ་ནི་ང་དང་དགེ་འདུན་རྗེས་སུ་དྲན་པ་དགེ་འདུན་ལ་བསྟོད་པ་དགེ་འདུན་ཟེར་མཁན་པོ་ཀ་བོ་ཟེར་ནོག་ཟེར་རེ་ངོ་སྤྲོད་བཅོས་པ་ཡིན་ན། གྲོལ་ནས་འགྲོ་བའི་ལམ་ཡང་སྟོན། བསླབ་པ་དང་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ་གསུང་བ་མཛད་དེ་ནོག་ཨ། དོན་དག་པོ་ཅི་ཞུས་ཏེ་ནོག་ཟེར་ན་དགེ་འདུན་ཟེར་མཁན་པོ་དེ་ནི་བདག་འཛིན་གྱི་གཞན་དབང་ལས་གྲོལ་ཚར་མཁན་གྲོལ་ནས་ཟེར་མཁན་པོ་སོ་སོར་བདག་འཛིན་གྱི་གཞན་དབང་ལས་གྲོལ་ཚར། གཞན་པ་ཡང་དེ་ནི་ཉོན་མོངས་པའི་དེ་ནི་གཞན་དབང་དུ་ཆ་མ་བཅུག་ག་གྲོལ་བའི་ལམ་བསྟན་མཁན་པོ་ལ་དགེ་འདུན་ཞུ་ནོག་ཞུས་ཏེ་ནོག་ལ། གྲོལ་ནས་འགྲོ་བའི་ལམ་ཡང་སྟོན། དོ་གཅིག་པོ་མ་ནོག། དེ་ནི་དགེ་འདུན་ཀུན་ནི་དུས་རྒྱུན་དུ་དེ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་ལ་དུས་རྒྱུན་དུ་ནམ་ཡིན་ན་དེ་ནི་ཉིན་མཚན་དུས་དྲུག་ཏུ་ཉམས་ལེན་བཅོ་ནོག་ཞེས་ཟེར་པོ་ལ། བསླབ་པ་དང་ལ་རབ་ཏུ་གནས་གསུང་བ་མཛད་དེ་ནོག་ལ། ད་དེ་ནི་བསླབ་པ་དང་ལ་རབ་ཏུ་གནས། འགྲོ་བས་ན་འགྲོ་བའི་ལམ་སྟོན་པ་ཟེར་ནི། དེ་ནི་དགེ་འདུན་ཟེར་མཁན་པོ་དེ་ནི་ང་དང་སྒོ་ནས་བསོད་ནམས་བསགས་བྱ་ཟེར་ཞིང་ཡིན་ནོག། མ་ཟད་དེ་ནི་ང་དང་ཡོན་ཏན་དེ་ནི་ང་དང་འབྱུང་བྱ་ཟེར་ཞིང་ཡིན་ནོག་ཟེར་མཁན་པོ་ལ། ཞིང་གི་དམ་པ་ཡོན་ཏན་ལྡན་གསུང་བ་མཛད་དེ་ནོག་ལ། དོ་གསུངས་པ་ཟེར་ནི་དེ་ནི་དགེ་འདུན་ལ་དུས་རྟག་ཏུ་ནམ་ཡིན་ན་དེ་ནི་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལེ་ཟེར་ཞེས་པོ་ལ། དགེ་འདུན་ལ་ཡང་ཕྱག་འཚལ་ལོ་གསུང་བ་མཛད་དེ་ནོག། དོན་དག་པོ་དགེ་འདུན་ངོ་སྤྲོད་མཛད་དེ་ནོག་ལ།